ད་ཇིན་ཇར་དང་ཨ་ནི་ག་ལ་ཧ་ནི་ལས་བྱ། ཧ་ནི་འདི་གསར་པ་རེད་ཤག་ར། ང་ཚོ་ཧི་མ་ལ་ཡན་ཧ་ནི་ལས་ཤག་ར། འདི་ཡག་པོ་འདི་ཡོད། ད་འདི་ད་ང་ཚོ་བེད་སྤྱོད་འགྲོ་ཆི་ར། ཨ་ནི་དེ་འོ། ཨ་ནི་ད་ངེད་ཀྱི་ཨ་ནི་རང་ཚོ་ལ་ད་མི་གསར་པ་ཅིག་ཨིན་ཊྲོ་ཌིའུ་སི་ཞུ་ར། ཨ་ནི་འདི་ག་རེ་ངེད་ཀྱི་སྲུ་མོ། སྲུ་མོ་དབྱངས་ཅན་ལགས། སྲུ་མོ་དབྱངས་ཅན་ལགས། ཨ་མ་ག་རེ་ཕུལ་ན་འགྲིག་གོ། ནང་ལ་ད་ག་རེ་ཕུལ་ན་འགྲིག་གོ་ད་ཡ། ཨ་ནི་ནང་ལ་ད་ག་རེ་ཕུལ་ན་འགྲིག་གོ་རེད། ཨ་ནི་སྲུ་མོ་རང་ཚོ་ངོ་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་ག་རེ་རྡ་རམ་ས་ལ་ལ་ཨ་ནི་ད་གདོང་པ་བེད་དེ་ཤག་ནམ་འདྲེ་དུ་ད། སྲུ་མོ་ཨ་ནི་རྡ་རམ་ས་ལ་ལ་ཨ་ནི་ག་ལ་རེད། ལྡི་ལི་སྨན་ཁང་ལ་ཨ་ནི་ལོ་དཔེ་མང་པོ་ལས་ཀ་བྱེད་རེད། སྲུ་མོ་ལོ་ཨ་ཙི་ཞིག་རེད་ལ། ལོ་31ལས་ཀ་བྱེད་རེད་ར། ལྡི་ལི་སྨན་ཁང་ལ་ཨ་ནི་མི་ཁ་མང་ཆེ་ངོ་ཤེས་ཀྱི་ཡོད་ཀྱི་རེད། ད་སྲུ་མོ་ད་སྲུ་མོ་ཕེ་མ་སི་རེད། ཕེ་མ་སི། ཨ་ནི་འདི་ནམ་འདྲེ་རེད། ཨ་ནི་དཀྱིལ་མ་འདི་ངའི་ཨ་མ་རེད། ཨ་མ་ངའི་གཞི་ཡུ་ཊུབ་གི་མེན་ཕེན་རེད། ཕེན། ཨ་ནི་ཕ་ཡུལ་འདི་ང་ཚོ་གཞིས་ཆགས་ཀྱི་གེ་ཊི་རེད། ཨ་ནི་འདི་ཕ་ཡུལ་ང་ཚོ་གཞིས་ཆགས་ཀྱི་ལས་ཁུངས་རེད། ཨ་ནི་འདུག་སེ་བྱས་ནས་ང་ཚོ་གི་གཞིས་ཆགས་སྐད་གྲགས་ཚ་བོ་འདི་ཀོང་ཏྲ་གཞིས་ཆགས་ཨ་མ་ལུང་ཁུག་ཡུལ་ཤིང་ཚོ་གི་འོ་དེ། ད་འདི་ང་ཚོ་གི་ཨ་ནི་ཁ་རེ་སྤོན་ཊ་གི་ལས་ཁུངས་ཅིག་རེད་ར། ཨ་ནི་འདི་ང་ཚོ་ལའིཊ་སི་ཚང་མ་ཆང་ས་ཆེད་དུ་གྲ་སྒྲིག་བྱས་ནས་བཞག་ཡོད་རེད། ཨ་ནི་དགོང་དག་ཚོང་ཁུ་ར་དཔེ་སྙིང་རྗེ་མོ་རེད། ལའིཊ་ཊིང་ཚང་མ་ར། ཨོ་ཁེ། ད་ཇ་བྷི་རེག་ལས་ཇ་ལབ་རེད་མ་འགྲོ། ད་ང་ཚོ་ཇ་བཏུང་དེ་ད་ནི་སྲུ་མོ་ཨ་ནི་ཨ་འདི་གི་ཨ་ང་ཚོ་གི་ད་ད་ལྟ་ང་རང་ཚོ་གི་ཨ་ནི་ཁ་ལ་ soon to be groom ཧི་རོ། ཧི་རོ་ང་ཚོ་གི་ང་ཚོ་ལ་ཨ་ནི་ཁོ་རང་ངེད་ཀྱི་བརྙན་ཐུང་ནང་མང་པོ་མཐོང་ཡོད་རེད། ཨ་འདི་ངའི་ཨ་མ་ལགས། ཨ་འདི་ངའི་པཱ་ལགས། ཨ་འདི་ང་རང་ཨི་ཙི་རེད་རེད། ཨ་འདི་ཅོ་ཅན་འདྲ། ཨ་ནི་ཁ་ལ། ཨ་ནི་ད་ནས་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། བ་ཊན་འདི་འདི་སའིཌ་ལ་ཡོད་རེད། བ་ཊན་འདི་སའིཌ་ལ་ཡོད། བ་ཊན་འདི་སའིཌ་ལ་ཡོད། འདི་སའིཌ་ལ། གྷི་རེ་ཀ་ལར་བཟོས་ན་ན། བ་ཊན་དམར་པོ་འདི་ནེམ་ནི་གྷི་རེ་ཀ་ལར་བཟོས། ད་འདི་ངས་ཅི་ད་ཁ་ལ་བར་ས་ས་ནང་བསྡད་ཀྱི་ཨའུ་ཊི་ཕིཊ་རེད་ར། ཨ་ནི་འདི་ད་རང་འདུག་སེ་གྱོན་ནས་ཡིན་པ། ཨ་ནི་ད་ནི་ང་ཡི་ཀི་ལིན་ཛིང་གི་གྲི་གུ་ཙམ་ཞིག་ར། ཨ་ནི་ད་ད་ལྟ་འདི་སྒུག་ལ་ས། ཨ་ནི་འདི་སྒུག་དེ་ཡོད་ར། ཨ་ནི་I thought why not vlog ར། ཨ་ནི་ལོག་སི་དེ་ཡོད། ཨ་ནི་རང་ཚོ་ལ་ངེད་ཀྱི་བསྟན་དགོས་ཞིག་ར། ད་ང་ད་ལྟ་འདི་སྒུག་ལ་ས། འདི་ཤི་བ་ར་ངའི་སྤུན་ཀྱག་ཧུ་བསྟན་འོང་ད་ཡ། ང་ཚོ་གི་གྷུ་རུམ་དང་གྷུ་རུམ། ཨོ། ང་ཚོས། ཨོ། Man on walker. ལ་ལ། སྐྱིལ་སྐྱིལ། ཨ་ནི་ད་ཚང་མ་བསྟན་ཡོད་མ་རེད། ཡང་པ་རའི་ཝེ་སི་འགྲོ་ཡོད་ར་ཡང་རང་ཚོ་ལ། ཨ་ནི་མཇལ་དེ་འོ། ཞི་མ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་སྤྱི་ཟླ་4པའི་གི་ཏ་རིག་1རེད། April Fool རེད། Happy April Fool ར། At the same time ད་རིང་ད་ང་ཚོ་སྤུན་ཀྱག་ཁ་ལོ་རེད། སྤུན་ཀྱག་བུ་གི་ཝེ་ཌིང་པི་རི་པ་རེ་ཤན་བྱས་རེད། ཨ་ནི་ཚང་མ་ཧོལ་ལ་ཌེ་ཀོ་རེ་ཤན་བྱས་བསྡད་ཡོད་རེད། ང་ཚང་མ་ཨ་ནི་ཊོ་ཊ་ལི་སེཕ་རེད། ཨ་ནི་ཕྱི་ལོགས་ནས་སླེབས་མཁན་ཚང་མ་ཀོ་ཝིཌ་ཅེག་བྱེད་ནས་སླེབས་ཡོད་རེད། So just like me ར། ཨ་ནི་ངས་ད་ལྟ་སྟོན་གོ་ནང་ལོགས་ལ་ར། རང་ནང་ལོགས་ཅིག་ཁྲིད་ར། ཨོ་ད་དེ་ང་ཚོ་ཧོལ་ལ་ཌེ་ཀོ་རེ་ཤན་བྱས་བསྡད་རེད་ལས་དེ། གྷུ་རུམ་གྷུ་རུམ་དེ་དང་ཧན་ཏེ། ཨ་ནི་ཀ་སོང་། ཨ་ནི་དེ་ང་ཚོ་གི་གཞིས་ཆགས་ཀྱི་ཨ་ཅག་དེ་མ་སོ། ཨོ་ད་ཚང་མ། ཨ་ནི་ཅོ་ཚང་ལ། སོ་པི་རི་པེར་བྱས་བསྡད་རེད། ཨ་ནི་རང་ཚོ་སྟོན་གོ། ཤེབ་ཤེབ་ཤེབ་ད། ད་ང་ཚོ་ཉིན་ཧ་ལ་གྲ་སྒྲིག་བྱེད་བ་ཉིན་ཧ་ལ་དེ། ཨ་ནི་འདྲ། དེ་བ་ད་བ་ད་ངོ་ལ་སྟུ་རུ་བཏང་མ་མྱོང་ལ་ཟེར། རེད་པ་དེ། Mask in the mask उधर सीधा man in the mask. ལའོ་ཧ་ལ་མང་པོ་ཟ་ཟ་ལ་ཟ། ཨ་ནི་དེ་ད་སབ་ཅི་དེ་དེ་ཚང་མ་ང་ཚོ་ཉིན་ཧ་ལ་ཨ་ལ་འདི་སང་ཉིན་ཆེད་དུ་ར་ཨ་ཅག་ཨ་ལ་འདི་སང་ཉིན་ཆེད་དུ་རེད། དེ་ཚོ་ད་ར་ཉིན་གུང་ཆེད་དུ་རེད། ཉིན་གུང་ཆེད་དུ། དེ། ད་ང་ཚོ་དེ་སབ་ཅི་བྲོ་ཀོ་ལི་དང་སབ་ཅི་མང་པོ་འདུག་ཡོད་རེད། ཨ་ནི་ན་ཁོ་རང་ཡང་ཤིན་ཏུ་རེད་ད་ན་རང་རྒྱ་རེད་ད་འདི་གང་འདི་ཧོལ་འདི་ད་རེ་བོ་རེད་ཤིན་ཤི་ཛས་ཨོལ་མོ་སི་ཡ་གམ་བུ་ངན་ད་གི་ཝལ་དོ་བ་ཚང་མ་ཡ་གང་སྐྱ་ཚ་སི་ཡ། ཨ་ནི་ཨོ་ཁེ། ང་ཚོ་ད་རིང་ཉིན་གུང་མ་བྱིན་ད་རིང་ཉིན་གུང་མ་བྱིན། མ་བྱིན་ལ་རེད་ཨ་ནི་མ་བྱིན་ལ་ལ་ཨ་ནི་ག་རེ་ཨིན་སི་ཊ་གྷ་རམ་ག་རེ། པན་ཏེ་ག་རེ་ནས་ཅིག་རེད་ཡ་ད་རང་ཚོ་ཡ། པན་ཏེ་ཨ་ཙི། ཨ་ཡ་ཨ་ནི་རང་ཚོ་ལ་ཐེངས་ཀྱི་ཐེངས་ཀྱི་ཆི་གོ་ས་གོ་རེ་ད་ལྟ་སྦྱང་དེ་ཡོད་ཨ་ཅེ་རམ་སྦྱང་དེ་ཡོད་ད་ལྟ་ཐེངས་གོ་མ་ནས། ད་དེ་སི་པན་ཆེ་ལ་ཆེན་ཁ་ལ་སབ་ཅི་མིག་སི་ཝེཇ་དཱལ་ཇེ་ཨ་ནི་ཞལ་ལག་ཉོ་གནང་གོ་ཚང་མ་ལོ། ཞལ་ལག་ཉོ་ཐག་ཆོད་ཡིན་ད། ད་དེ་ཌེ་ཀོ་རེ་ཤན་ད་འདྲ། ཨོ་ཌེ་ཀོ་རེ་ཤན་ད་འདྲ་still going on རེད། རང་ཚོ་ལ་ཨ་ནི་ང་ཚོ་ད་ཉིན་གུང་ཧ་ལ་ཟས་རེད་ཨ་ནི། ཨ་ནི་འོང་གོ། My lunch for the wedding. ཨོ་ད་སུ་མོ་ལས་སོང་ང་ཚོ་སུ་མོ་སུ་མོ། ཨོ་ད་དེ་ཌེ་ཀོ་རེ་ཤན་འདི་ཚང་མ་ཡང་ཧེན་མེཌ་རེད་ཡ། འདི་ཚང་མ་ད་དེ་ཡོད་སྙིང་རྗེ་མོ་ཡ། ཨ་ནི་ཌེ་ཀོ་རེ་ཤན་དེ། ཨ་མ། ཆོ་ཆོ་ཆོ་ཡི་ཀམ་བི་ནེ་ཤན་ཟེར་ནས་ད། ཆོ་གྷི་རེ་ཀ་ལ་ཝུན་ཇུ་ཧ་ལ་སིམ་ཀམ་བི་ནེ་ཤན་དེ། འདི་སྙིང་རྗེ་མོ་ཨང་ཀ་ལར་བྱས་འདུག་འདི་སྙིང་རྗེ་མོ་འདི་ཡ། འདི་ཀ་ལར་འདི་ན་འགྲོ་འདུག་ཀམ་བི་ནེ་ཤན། འདི་ཚང་མ་ཡོད་སྙིང་རྗེ་མོ་འདུག Oh my god, obsessed རེད་ཤག་ད་ད་ཡ་འདི་ཚང་མ། འདི་ད་ཡ་ཡོད་སྙིང་རྗེ་མོ་འདུག་རང་ཚོ་ཨིན་སི་པ་ཡར་ད་ཨིན་སི་ཁ་ལ་བར་ད། འདི་བྱས་ན་འགྲོ་གི་རེད། ཨའི་ཌི་ཡལ་ཡིན་ན་འགྲིག་གི་རེད། ད་དེ་འདི་བྱས་ན་རེད། འདི་ང་ཚོ་ད་ལྟ་ཧོལ་གྱི་སྒང་ཌེ་ཀོ་རེ་ཤན་འདི་འགྲོ་བསྡད་ཡོད་རེད་ཡ། ང་ཚོ་ར། འདི་ཡང་སྒང་ཧོལ་འདི་སྒང་འདི་ཨོལ་མོ་སི་ཚར་རེད་ལ་ནི་ད་སྒང་འདི་ད་ཌེ་ཀོ་རེ་ཤན་ལྷག་མ་འདི་ཚོ་བྱས་བསྡད་ཡོད་རེད་ཡ། རི་མེ་ནིང་ཌེ་ཀོ་རེ་ཤན་འདི་ཚོ་ཡ། ཨ་ནི་གེ་ཊི་ཌེ་ཀོ་རེ་ཤན་ཀྱང་འདི་སྒང་ཡ། ཕའི་ཕའི་ལ་ཤིང་སྡོང་ཤིང་ཞིག་དང་ཤིང་གཉིས་བླངས་དང་། ཅི་ཚང་། ཤིང་གཉིས་བླངས་ཀྱི་ཞིག་དང་འོ་འདི་ཁ་ལ་ནི་གེ་ཊི་རེད། གེ་ཊི་ཌེ་ཀོ་རེ་ཤན་ད་ལྟ་བཙུགས་ཡས་རེད་ཡ། ཨ་ནི་ཏིས་ཅིག་ལ་ངས་སྟོན་གི་སྟོན་གི་ཆུ་སྟོན་ངོ་ར་རང་ཚོ་ལ། ད་ལྟ་ཌེ་ཀོ་རེ་ཤན་དེ་ཚོ་བྱེད་འགོ་བཙུགས་གོ་རེད་ཡ། འདུག་སེ་ཌེ་ཀོ་རེ་ཤན་ཅིག་རེད་པར་ཅིག་ར་ཨ་ནི་སྟོན་གོ། ད་དེ་རིང་ཚང་མ་stop, keep your distance. ད་དེ་ཚང་མ་ཡ་wear face mask ད་རྫིག་པོ་འདུག་དེ་ཚང་མ་ཡ་ད་ང་ཚོ་དེ་ཚང་མ་འདི་གར་དགོས་རེད། ད་2 meter distance maintain བྱེད། དེ་ཚང་མ་ང་ཚོ་ཡ། For your safety, please use your hand sanitizer. Please, please, please. I'm begging you guys, okay? Because you're my subscriber and I love you guys so much and I mean it, okay? Please, okay? ང་ཚོ་འདི་ག་རེ་རེད་རང་ཚོ་སྟོན་གོ་ར། ཨ་ན་ཨ་ཤུ་ར་ཤི་དེ་ལེ། ཨ་ཤུ། ང་ཚོ་སྤུན་ཟླ་ཡོད་ན་མེད་ན་རེད་ཨ་ཤུ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ཨ་ཤུ། ད་ང་ཚོ་ལས་ཀ་ཤིང་ཤི་དེ་འདི་ག་རེ་རེད། ཨོའི་ཅོང་རུ། མ་སི་དེ་རེད་མ་སི་དེ་ནོ་གུ་དེ་དེ་ད། མ་སི་དེ་ཛི་མ་མ་ཅི་ལེ། ཨོ། རོ་རེ་རེ་ལེ། ང་ཚོ་དེ་ཌེ་ཀོ་རེ་ཤན་འདི་ག་རེ་ཡིན། ད་དེ་VIP་ཆེད་དུ་ལ་ཨ་ནི་ང་ཚོ་སོ་ཕ་འོར་དགོས་རེད། VIP་ཆེད་དུ་སོ་ཕ། ཨ་ནི་འདི་ལམ་ཁ་འདི་ད་མང་པོ་མཐོང་ཡོད་ཀྱི་རེད། འདི་ཡ། འདི་ངས་ཀྱི་ངའི་ཆང་ས་བི་ལོག་ནང་ཆང་ས་ལ་འདི་སོ་རི། ག་རེ། འདི་གི་བི་ལོག་ནང་ག་རེ་ལོ་གསར་བི་ལོག་ནང་ཡོད་རེད་ཡ། ཨོ། ཨ་ནི་ད་དེ། ཀ་སམ། ཧན་ཙེ། ད་ང་ཚོ་འདི་ཌེ་ཀོ་རེ་ཤན་འདི་ག་རེ་བེ་ནར་འདི་གར་སྐོར་ཡ་འདི་ག་ལ། འདི་ཞིག་ནི། འདི་གང་འདི་ཨོལ་མོ་སི་ཚར་ཤག་ར། All decoration almost ད་ནི། ཌེ་ཀོ་རེ་ཤན་ཚང་མ་ཨོལ་མོ་སི་ཚར་རེད་ཡ། ཨ་ནི་འདི་ལྷ་རྩེ་ཨམ་ལགས། ཨ་ནི་ད་ང་ཚོ་ད་ལྟ་ཕྱི་ལོགས་ཕ་ལེག་ག་རེ་ཅི་འདི་ད་ལྟ་གྲ་སྒྲིག་འདྲ་བོ་བྱེད་བསྡད་ཡོད་རེད་ཡ། ཨ་ནི་རང་ཚོ་ད་འདི་ཚང་མ་ཧེན་མེཌ་རེད། ཌེ་ཀོ་རེ་ཤན་ཚང་མ་ཡོད་ཧེན་མེཌ། ཨ་ནི་ཚང་མ་ཝེ་ཌིང་གི་པི་རི་སེ་ལེ་བྷི་རེ་ཤན་པི་རི་ཌེ་ཀོ་རེ་ཤན་དང་ལས་ཀ་རེད། རང་ཚོ་ད་ངས་ད་ལྟ་སྟོན་གོ། ང་ཚོ་ལས་ཀ་བྱེད་རྒྱུ་འདི་ཚོ་སྟོན་གོ། ད་ང་ཚོ་ཡ་གཞིས་ཆགས་ཀྱི་ཟློས་གར་འདི་རེད། གཞིས་ཆགས་ཀྱི་ཟློས་གར་འདི་རེད། ཨ་ནི་ད་ཌེ་ཀོ་རེ་ཤན་འདི་ཚོ་ད་ལྟ་བྱེད་དང་བྱེད་བཞིན་པའི་སྒང་ལ་རེད།